ཨོ་བཀྲ་ཤིས་བདེ་ལེགས། ད་ངས་ཁ་སང་ཉི་མ་རྟག་པར་ད་ག་ད་ངས་དུས་དུས་དུས་ལ་ཡ་ད་ངས་ག་ད་དུས་ཚོད་མང་ཅིག་བཏང་ནས་ངས་ད་ག་ད་བརྙན་ཐུང་ཅིག་བཟོས། ད་དེ་མི་མང་མང་པོ་ཅིག་དེ་དོ་སྣང་གནང་ཤག་དེ་རྣམ་པ་ཚང་མ་ལོ་ལ་ཡ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ངས་ད་ལྟ་དེ་ཡོང་ནས་ད་དེ་རིང་འདིར་བ་སྤྱི་ཟླ་4་པའི་གི་ཚེས་11་རེད། ང་ཚོ་དེ་ཡིན་ན་མ་རེད། ཚེས་10་དགོང་དག་ད་སང་ཉིན་ང་ཚོ་འོས་བསྡུ་རེད། ད་རྒྱ་གར་དེ་འདྲ་འོས་བླུགས་དེ་བ་ད་རེད་བ། ད་ངས་ད་ལྟ་དེ་ག་སོ་རེད། ཞུ་དགོས་ཡ་ད་གནད་འགག་ཆེན་པོ་ཁ་ཤས་ཤིག་འདུག་རེད་བ། ང་བསམ་བློ་རྟག་པར་འཁོར་བསྡད་ཀྱི་ཡོད། ད་ངས་ད་ལྟ་བར་དུ་སྐད་སྟོབས་ན་འདི་བརྒྱབ་ཡིན། ད་ངས་ལོ་མང་པོ་ཕྱིན་ནས་སྐད་བརྒྱབ་ཡིན། ད་ངས་རེད་བ། ད་ཉིས་སྟོང་ད་ཧ་ལམ་13་14་ནས་ཕྱིན་ནས་ངས་ད་སྐད་རྒྱག་ཡ་དུ་འགོ་བཙུགས་པ་ཡིན། ལྷག་པར་དུ་2016། ད་འདི་ནས་མ་ད་ལྟ་བར་དུ་ད་ངས་ཟམ་མ་ཆད་པ་ཞིག་ངས་སྐད་བརྒྱབ་ཡིན། ངས་སྐད་བརྒྱབ་དགོས་ཡ་རྒྱུ་མཚན་འདི་ང་རང་གི་ཅིག་ང་རང་འདོད་པ་མ་ཁེངས་ཡ་དང་སྒེར་གྱི་ཅིག་ག་སོ་རེད། ཅིག་ད་ལྟོ་གྲོད་ཁོག་གང་མ་འགྲངས་ཡ་དང་སྒེར་གྱི་ཅིག་དེ་ནས་ག་སོ་རེད། ཅིག་འཁོན་འཛིན་དང་སྒེར་གྱི་ད་ག་སོ་རེད། ཅིག་ད་ཨ་ནི་རྐུབ་བཀྱག་གི་དོན་དག་རྩ་ནས་མེད། ཨོ་ད་ཀུན་སློང་རྣམ་དག་གི་ཐོག་ནས་ད་ལྟ་ག་སོ་རེད་བ། ཨ་ནི་ཅིག་ལྷག་པར་དུ་བོད་སྤྱི་པ་ད་ང་རང་གི་བྱེད་ཐུབ་ཡས་ཅིག་ད་ག་ད་ངས་ཅིག་ང་རང་གི་བསམ་བློའི་ནང་ལ་ཡོད་པ་དེ་ཅིག་མ་ད་མི་མང་ལ་མ་ཅིག་བཏོན་ནས་དེ་འདྲ་ཅིག་འདུག་ད་ཟེར། ད་ངས་ག་ད་མི་དང་མ་ཟེར་ན་ད་ག་ད་ཞུ་ཅིག་ག་ཤེས་ཀྱི་མེད་དེ། མཁས་དབང་འབུམ་རམས་པ་ཟེར་གང་མེད་རེད་བ། ཨ་ནི་མཁས་དབང་འབུམ་རམས་པ་ཐོན་ཡ་གོ་སྐབས་རག་མ་མྱོང་། ཧ་ཝར་ལ་ཡང་འགྲོ་མ་མྱོང་རེད་བ། དེ་འདྲའི་གོ་སྐབས་ཅིག་རག་མ་མྱོང་། འོ་དེ་ཡང་རག་མ་མྱོང་དེ་ཁོ་ཅིག་ག་སོ་རེད། བླ་མའི་དྲུང་ལ་བསྡད་ནས་ད་ཁོ་གང་ལྟར་ཆོས་མང་པོ་ཅིག་ཞུས། དགོན་པ་གྲྭ་ཚང་ཅིག་ན་བསྡད། ཅིག་སློབ་སྦྱོང་མ་ཉུང་བ་བྱས་པ་ཡིན་ཙང་འདི་གི་དགེ་རྒན་བཟང་པོའི་བཀའ་དྲིན་དང་བླ་མ་བཟང་པོའི་གི་ད་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་རེད་བ། ལྷག་པར་དུ་ད་ང་ད་སྐྱབས་མགོན་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ད་བཀའ་དྲིན་ཉག་གཅིག་ལ་བརྟེན་ནས་གང་ལྟར་ཁོང་གི་ད་གང་ལྟར་ལམ་བཟང་འདི་ལ་བརྟེན་ནས་ང་རང་ཚང་མ་ལོ་ད་གང་ལྟར་ད་སྐད་ཆ་ཁ་ཐུག་ཞུས་པ་ཡིན་ན་ཆོས་རྒྱལ་ཚོའི་སྐབས་ནས་ད་ལྟ་བར་དུ་བྱུང་མ་མྱོང་ཡ་ཅིག་ད་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བ་ཟེར་མཁན་རྡོག་རྩ་གཅིག་སྒྲིལ་ད་འདིའི་འོག་ནས་བྱུང་བསྡད་ཡ་བྱུང་བསྡད་ཡ། ང་རང་ཚོ་གི་ད་དེ་ཚེ་བཙན་བྱོལ་ནང་བཙན་བྱོལ་འདྲ་འདྲའི་ནང་ནས་མ་འདྲ་ཡ་ཟེར་རྟག་པར་གསུངས་བསྡད་ཡ་དེ། རྟག་པའི་ཁ་སྟབས་ད་སྐྱོ་བོ་ཞེ་པོ་ཅིག་རེད། བཙན་བྱོལ་ནང་ལ་གནས། སོ་སོའི་ལུང་པ་བྲལ་བསྡད་ཡོད་རེད་དེ། ཡིན་ནའི་ད་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་བཀའ་དྲིན་གྱི་ཉག་གཅིག་ལ་བརྟེན་ནས་ད་ང་ཚོ་བོད་པ་ཚང་མ་ལོ་ཅིག་མགོ་བཀྱག་བཀྱག་བཞིན་འགྲོ་ཡ་ཡོད་པ་ཅིག་ད་ལྟ་བར་དུ་བྱུང་ཡོད་རེད། ད་དེ་རིང་ངས་འདིར་ཡོང་ནས་ཞུ་དགོས་ཡ་གི་གནད་དོན་གལ་ཆེན་པོ་གཅིག་དེ། ད་ང་ཚོ་སྐད་ཤུགས་བརྒྱབ་ནས་སྐད་བརྒྱབ་ནས་འགྲིག་གི་མི་འདུག་སྐད་བརྒྱབ་ནས་རེད་བ། བརྒྱབ་དགོས་བརྒྱབ་ནས། བརྒྱབ་ཡ་གི་ད་སྐད་བརྒྱབ་ཡ་གི་ད་འདི་གི་གྲུབ་འབྲས་ད་རེས་བཏོན་སོང་། ད་གྲུབ་འབྲས་ཟེར་གི་མ་རེད། ད་ག་རེ་ཟེར་དགོས་རེད། ད་ངས་སྐད་བརྒྱབ་བརྒྱབ་ཡ་གི་མི་འདི་གི་ཡ་བྱེད་ཀྱི་ལས་ཀ་བྱེད་ཀྱི་མི་འདུག་རྒྱབ་མདུན་ངོ་རྒོལ་ལས་ཀ་བྱེད་ཀྱི་འདུག་ངས་སྐད་བརྒྱབ་བརྒྱབ་བརྒྱབ་ནས་ངས་ཁྱི་དེ་མ་ཟེར་ན་བསུབ་བསྡད་ཡ་བསུབ་རེད་བ། ཁྱི་དེ་གི་མཐོང་དེ་བ་མཐོང་གོ་ད། ཁོ་ག་རེ་བྱེད་ཀྱི་ཡོད་པ་དེ། སྐྱོན་གྱི་ཡོད་པ་དེ། ད་མཐོང་སོང་ཨ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པའི་གལ་ཆེན་པོ་དེ་འདྲ་ཅིག་བོད་མིའི་སྒྲིག་འཛུགས་ལ་གཏོར་བཤིག་དང་དམངས་གཙོའི་ཀ་བ་ཅིག་བཅག་དམངས་གཙོ་ད་རྨང་གཞི་གཏོར་བཤིག་བཏང་བ་དང་དམངས་གཙོ་སྦོ་ལུག་རེད་བ། རྒྱལ་བ་རིན་པོ་ཆེ་གིས་བཅའ་ཁྲིམས་རིན་པོ་ཆེ་དེ་འདྲ་ཅིག་མར་བཞག་ན་ང་ཚོ་ལ་གནང་ཁྲིམས་ཅིག་གནང་དེ་གའི་ཚང་མ་གཏོར་བཤིག་ཅིག་བཏང་། དམངས་གཙོ་གཏོར་བཤིག་ཅིག་བཏང་བོད་མིའི་སྒྲིག་འཛུགས་དཔེ་ལྟ། བོད་མི་ས་ཡ་དྲུག་ལྷག་པར་དུ་སངས་རྒྱས་ཀྱི་བསྟན་སྲིད་ད་བོད་བསྟན་པ་ཆབ་སྲིད་དོན་དག་ལ་བཙུགས་བཞག་པའི་དེ་འདྲའི་གི་སྒྲིག་འཛུགས་གལ་ཆེན་པོ་གཅིག་དེ་དེ་ཡའི་གཏོར་བཤིག་བཏང་། ད་གཏོར་བཤིག་བཏང་མཁན་དེ་སུ་རེད་འདུག་ད་ཅིག་ལྟ་ད། བ། ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་འདུག་བ། སྤྱི་འཐུས་ནང་ལ་ཡག་པོ་མི་འདུག་ད་བྱས་ནས་ང་ཚོ་2016་ལ་ག་འདྲའི་བྱས་སོང་། ག་འདྲའི་བྱུང་བ་རེད། འཕྲིན་ལས་སྐལ་བཟང་གྲོངས་འགྲོ་ང་ཚོ་ནིའུ་ཡོག་ནས་སྙིང་རྗེ་འཕྲིན་ལས་སྐལ་བཟང་གྲོངས་འགྲོ་མཁན་དངོས་གནས་དཔའ་བོ་དངོས་གནས་ཁོ་རེད། འཕྲིན་ལས་སྐལ་བཟང་གྲོངས་འགྲོ་མཁན་དེ་གི་མི་སྒེར། ས་སྐྱ་བཀའ་ཤག་གི་སྒོ་འགྲམ་མདུན་ཐང་ཁོ་རང་ལ་ཕྱིན་བྱས་སྐད་རྒྱག་ཕྱིན་པ་རེད། མི་ཁ་ཤས་ཁྲིད་ཀྱི་ཁོ་རང་ཕ་གིར་ཕྱིན་བྱས། མི་མང་པོ་བྱུང་སླེབས་ཐུབ་ཡོད་མ་རེད་སྙིང་རྗེ་ཁོ་རང་ད་ཞལ་ནས། ཡིན་ནའི་འཕྲིན་ལས་སྐལ་བཟང་གི་དཔེ་ལྟ་སྙིང་སྟོབས་ཆེན་པོའི་ཐོག་ནས་ཕ་གིར་སྐད་རྒྱབ། རེད་བ། ཨོ། སྤྱི་འཐུས་རྣམ་པ་ཚོ་ད་སྤྱི་འཐུས་ནང་ནས་ག་འདྲའི་བྱུང་ག་འདྲའི་བྱུང་སྟེ་སྐབས་དེ་དུས་སྤྱི་འཐུས་ཚོ་ག་འདྲའི་སྤྱོད་པ་ལོག་སོང་། སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ས་གཞི་དུ་ད་ནང་ཁ་ཡག་ད་གསུངས་ཚར་ཟེར་རེད། འོ་ད་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ག་འདྲའི་སྤྱོད་པ་ལོག་སོང་། སྲིད་སྐྱོང་གིས་ག་རེ་བྱས་སོང་དེ་སྐབས་དེ་དུས། བ། དེ་དུས་ནི་ང་ཚོ་སྐད་རྒྱབ་རེད། ད་ལྟ་བར་དུ་སྐད་རྒྱབ་རེད་ད། ད། སྐྱབས་མགོན་རིན་པོ་ཆེ་གིས་ནང་ཁ་ཡག་ད་ཡིན་ས་གཞི་དུ་ད་ཡིན་འདུག་བཟོས་པ་ཅིག་བཟོས་གནང་བ་རེད། བཟོ་བཅོས་དེ་ཡང་ཐལ་ལ་ཚུད་པའི་བཞག་སོང་ང་2017་ནས་མ། ད་ཡིན་ན་འདི་ལས་སྡུག་ཅིག་ད་དེ་དུས་ཐལ་ལ་ཚུད་པའི་བཞག་ད། ཁང་པ་ཁོ་ར་གཏོར་ནས་ཀ་བ་བར་མ་བཅག་ནས་ཁང་པ་གཏོར་ནས་ད་བོད་མི་སྒྲིག་འཛུགས་ཁོ་ར་སྒྲིག་འཛུགས་ཁོ་ར་མ་བླུགས་ཤོག་བླུགས་སོང་ང་ད། མི་དེ་གས་དེ་གས། འོ་ངས་སྐད་རྒྱུ་མཚན་དེ་རེད་སྐད་རྒྱབ་ཡ་དེ། བ། ད་ལྟོས་ད་སྤྱི་འཐུས་ནང་ལ་ད་པད་མ་འབྱུང་གནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཚོགས་གཙོ་ཚོགས་གཞོན་ དེ་གཉིས་ཀྱིས་གཙོས་པའི་སྤྱི་འཐུས་རྒྱུན་ལས་11ནང་ལ་སུ་དོ། ཤུགས་ཆེ་དེ་སུ་རེད་དོ། ཆོས་བརྒྱུད་རེད། ད་གང་ལྟར་ནམ་རྒྱུན་གྱི་འདོད་དོན་གཅིག་ཏུ་ད་དཔེ་སྤྱོད་པ་ངན་པོ་ཤུགས་ཆེ་བསྡད་མཁན་མི་དེ་ག་དེ་ནམ་རྒྱུན་ནས་སྤྱོད་པ་ལོག་བསྡད་མཁན། གཅིག་རྒྱལ་བ་རིན་པོ་ཆེ་གི་ལམ་ཁ་དང་གཅིག་ག་ཏག་ཏག་དགོངས་པའི་སྒང་ལ་མ་འགྲོ་མཁན་མི་དེ་ག་དེ་ད་གང་ལྟར་སྤྱི་འཐུས་རྒྱུན་ལས་ནང་ལ་བསྡད་ནས་ད་གང་ལྟར་སྤྱོད་པ་ད་འདི་མཐོང་སོང་ཨ། ད་བོད་མི་སྒྲིག་འཛུགས་བཤིག་སོང་ཨ། མི་དེ་ག་དེ་ད་དུང་ཡིན་འཇམ་ཏིང་ཏིང་བྱས་ནས་ཡི་གེ་བསྡད་རེད་བ། སྤྱི་འཐུས་ནང་ལ་ཡ། ཚོགས་གཙོ་གིས་སྐྱོན་ཡོད་པ་མཐོང་ནས་སྐྱོན་ངོས་ལེན་བྱས་ནས་མར་དགོངས་པ་ཞུས་པ་རེད། ཁོ་རང་བ། ད་ཡི་གེ་རྒྱུན་ལས་ནང་ལ་སུ་དོ། ད་དེ་གི་དེ་དཔེ་ཨ་ཅག་རེ་ཞུ་ཕུན་ཚོགས་ནས་མར་ཚོགས་གཙོ་ཚོགས་གཞོན་བྱས། ད་དེ་མར་ད་ཆོས་བརྒྱུད་སྐྱིད་སྡུག་དེ་མར་ད་མདོ་སྟོད་ཀྱི་སྤྱི་འཐུས་ཁག་ཅིག་དེ་འཇམ་ཏིང་ངེ་ས་ལ་ང་ཚོ་གང་བྱས་མེད་མདོག་མདོག་བྱས་ནས་ད་གང་ལྟར་རྩིག་པའི་རྒྱབ་ལ་ཡིབ་བསྡད་འདུག་བ། མ་རབས་མཁྲེགས་བཟུང་ད་ལྟ་བར་དུ་ལོ་སྟོབས་ན་འདི་ལྟ་སྤྱི་འཐུས་ནང་ལ་བསྡད་ནས་ད་གང་ལྟར་མཐའ་མ་དེ་ལ་བོད་མི་སྒྲིག་འཛུགས་གཏོར་རེད་ད། སྲིད་སྐྱོང་དང་མཉམ་དུ་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་མཉམ་དུ་བསྡད་ནས། རེད་བ། འོ། ད་མཐོང་སོང་ཨ། སྲིད་སྐྱོང་གིས་གཏོར་བའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་སྲིད་སྐྱོང་གིས་ད་ལྟ་ཉིན་ཤར་མི་གི་ལྷོ་ཕྱོགས་ལ་ཕྱིན་ནས། ཁོ་རང་གི་སྒེར་ནད་ཁ་མཆུ་ཨང་20པ་དེ་དྲང་པོ་བྱུང་ཡོད་མ་རེད། འོ་ཁྲིམས་ཞིབ་ཁང་གིས་དཔེ་གུ་ཡངས་བྱས་མ་སོང་། ད་གུ་ཡངས་ཟེར་ན་ངས་ཁ་སང་ཞུ་ད་ཞུས་ཚར། གུ་ཡངས་ག་རེ་ཟེར་དགོས་རེད། གུ་ཡངས་ཟེར་ཏེ་ཁྲིམས་ལ་གུ་ཡངས་བཏང་ཡ་ཡོད་རེད་པས། ད་ཡ་ཟེར་མ་ཟེར་ཤི་ཀ་ཡོད་རེད་པས། ཁྲིམས་མཁས་པ་ཡིན་ཟེར་མཁན་མི་ཞིག་རེད་བ། ད་གང་ལྟར་ཕྱི་རྐྱང་ལག་འབྲས། ངན་པ་ལག་འབྲས་བྱས་ནས་ད་གང་ལྟར་ཁྱེད་རང་ཚོ་གིས་བོད་མིའི་སྒྲིག་འཛུགས་གཏོར། རྒྱལ་བ་རིན་པོ་ཆེ་གིས་བཀའ་རྩ་ཆེན་པོ་བརྩིས་ནས་དམངས་གཙོ་གསོལ་རས་གནང་བཞག་པའི་དམངས་གཙོའི་སྒྲིག་འཛུགས་དེ་གཏོར། མེད་པ་བཟོས། རྒྱལ་བ་རིན་པོ་ཆེ་གིས་དུས་ཚོད་ཞེ་པོ་ཅིག་བཏང་གནང་ནས་བཅའ་ཁྲིམས་རིན་པོ་ཆེ་བཟོས་པ་འདི་ཡར་མགོ་ལ་བཞག་ཡས་ཀྱི་ཚབ་ལ་ད་མར་གཡུགས་པ། ཆུ་ལ་གཡུགས་པ། ད་གང་ལྟར་ཁྱེད་རང་ཚོ་གིས། བ། འོ་མི་ཡོད་ངེས་འདི་མི་མང་ཚོ་གཟིགས་དང་། ངས་དེ་རིང་མི་མང་ཚོ་ལ་ཞུ། གཉིད་སད་རན་ཤག་ད་ང་ཚོས་ག་རེ་ག་རེ་ཅིག་བྱས་སོང་། མི་དེ་ཚོས་ག་རེ་ག་རེ་བྱས་སོང་། ང་ཚོ་ད་ལྟ་བར་དུ་སྐད་རྒྱབ་རེད། སྐད་རྒྱབ་པའི་རྒྱུ་མཚན་འདི་རེད། ད་མཐོང་སོང་ཨ། ཆུ་ལ་གཡུགས་སོང་ཨ། བོད་མི་སྒྲིག་འཛུགས་ཁོ་ར་ཆུ་ལ་གཡུགས་སོང་ཨ། བ། ངས་ཡང་བསྐྱར་ཞུ་གི་ཡོད། ད་ལྡབ་སྐྱོར་གྱིས་ཞུ་གི་ཡོད། ཞུ་རྒྱུ་མཚན་འདི་ཡིན། བ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་རྒྱུ་འདི་གཏོར་བཤིག་བཏང་། བོད་མིའི་སྒྲིག་འཛུགས་ཁོ་རང་ཡང་སྦོ་ལུག་ཅིག་ཚང་མ་སྦོ་ལུག་ཅིག་ནས་གང་ལྟར་ཆུ་ལ་མར་གཡུགས་སོང་། གཡུག་མཁན་དེ་སུ་རེད་དོ། ད་ལྟའི་འགོ་ཁྲིད་པའི་བཀའ་ཤག་འཛིན་སྐྱོང་བཀའ་ཤག་བློ་བཟང་སེང་གེས་འགོ་ཁྲིད་པའི་བཀའ་ཤག་དེའི་ནང་ལ་ཆོས་དོན་བཀའ་བློན་ད་བྱ་སྤུན་ནོན་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ། གཏེར་དཔོན་ཡིན། ད་གཏེར་དཔོན་འདི་རེད། ད་ཁོང་ཚོ་ཁོང་ད་འདི་འདིར་བ། དེ་འདི་ད་ད་ཤེས་རིག་བཀའ་བློན་སྙིང་རྗེ་གསར་པ་རེད། སྙིང་རྗེ་ད་མནའ་མ་གསར་པ་རེད་མོ། ད་མནའ་མ་གསར་པའི་ཞེ་དྲག་གང་འགོ་ཚུགས་མ་རེད་རོ། ད་འདི་ནི་ཆོས་སྐྱོང་དབང་ཕྱུག་ཁོ་རྦད་མགོ་གཉིས་མ་ཅིག་རེད་འདུག་བ། ད་འདི་རེད། ད་ག་ད་ལྟའི་ཁ་ཚུམ་འཇམ་ཏིང་བསྡད་འདུག་བ། ཅིག་ཞུ་ཅིག་པའི་འཇོན་ཡོད་མདོག་མདོག་ཅིག་ད་བཀའ་བློན་གྱི་མིང་རག་ཙང་ད་འདི་ཤི་འཐམ་རོ་འཐམ་བཞིན་བསྡད་ཡོད་རེད་བ། ཁྱེད་རང་ཚོ་དགོངས་པ་མ་ཞུ་བསྡད་ཡོད་རེད་བ། བྱས་ཙང་ད་འདི་གི་ད་རིང་གི་ཉིན་མོ་འདི་ཚེས་པ་11 སྤྱི་ཟླ་4 པའི་གི་ཚེས་11 འོས་བསྡུ་གི་ད་ཉིན་མོ་ཆགས་བསྡད་ཡོད་རེད། ད་དེ་རིང་ཉིན་མོ་འདི་ད་དུས་ལྟ་ཡ་རེད། ད་ངས་དུས་ལྟ་བསྡད་ཡོད་རེད་བ། ད་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པའི་མི་མང་གིས་ད་བོད་རྒྱ་ཆེ་མི་མང་ལ་གདོང་ག་འདྲ་ཞིག་བསྟན་ས་རེད། གཞིས་ལུས་རྒྱ་ཆེ་མི་མང་གདོང་ག་རེ་བསྟན་ཡ་རེད། ད་ལྟ་ཡ་རེད། ད་རིང་འདི་རྒྱལ་བ་རིན་པོ་ཆེ་ལ་ག་གམ་ཚོ་ཡིད་ཆེས་སླེབས་ཀྱི་འདུག་ག་གམ་ཚོ་ཡིད་ཆེས་འདུག་ཡིད་ཆེས་ག་གམ་རྒྱལ་བ་རིན་པོ་ཆེ་ཡིད་ཆེས་ག་གམ་བྱེད་ཀྱི་འདུག་རེད་བ། ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཟེར་བ། ད་ང་གདན་ས་གསུམ་དུ་གཙོས་ད་ཆོས་བརྒྱུད་ཁག་འདི་གའི་ཚང་མ་ལོག་གི་ནམ་རྒྱུན་བརྟན་བཞུགས་ཕུལ་ཡ་ལ་འཚང་ཁ་ཡོད་རེད། མི་འདི་གའི་དེ། རེད་བ། བརྟན་བཞུགས་ཕུལ་ཡས་ཀྱི་གསུང་ཆོས་གནང་རོགས་ཞེས་འཚང་ཁ་ཤིག་ཤིག་བྱས་ནས་པའི་རྐང་བ་ནང་འཚང་ཁ་ཞིག་བྱེད་ཀྱི་རེད། ད་ལྟོས་ད། ད་དེ་གི་དེ་རིང་གི་ད་རྡོ་དེ་རིང་ཐོན་ཡོང་གི། ད་དེ་རིང་གི་ཉིན་ཆུ་ཚོད་ཁ་ཤས་ཉི་མ་གཅིག་གཉིས་ཀྱི་ནང་ལ་ཡ། ད་བརྟན་བཞུགས་ཕུལ་ཡས་ཀྱི་བཟོ་ལྟ་ཅིག་འདུག་བས། བརྟན་བཞུགས་ཕུལ་མཁན་ཚོ་ལ་བཟོ་ལྟ་ཅིག་འདུག་བས། རེད་བ། བླ་མ་ལ་བརྟན་བཞུགས་ཕུལ་དུས་འཚང་ཁ་བརྒྱབ། དངོས་གནས་དྲང་གནས་ཀྱི་བླ་མ་བཞུགས་སུ་གསོལ་ཟེར་བླ་མས་ཀྱི་ད་བཀའ་གསུང་ཅི་སྒྲུབ་ད་ག་གམ་ཚེ་ཞུ་གི་འདུག་ད་དེ་རིང་གི་འོས་བསྡུ་གི་འདི་ཐོག་ནས་ད་ང་ཚོ་གི་ད་གྲུབ་འབྲས་ཐོན་ཡོང་གི་རེད་བསམ་གི་འདུག་ངས། རེད་བ། འདུག་ས་ད་དེ་རིང་ང་ཚོ་ད་ཉི་མ་ཆུ་ཚོད་ཁ་ཤས་ཤིག་ནང་ལ་ཉི་མ་གཅིག་གཉིས་ཤིག་རེད། ད་ག་ད་དེ་རིང་ང་ཚོ་འོས་བླུག་དགོས་རེད་བ། ད་འོས་བསྡུ་འདིའི་བརྒྱུད་རིམ་ནང་ལ་ད་ཆོལ་ཁ་ཆོས་ལུགས་འཐེན་འཁྱེར་ག་གམ་ཟེར་ད་སྤྱི་འཐུས་2016བླུགས་ཤག་འདི་བླུགས་པའི་རྐྱེན་གྱིས་ད་ལྟའི་བོད་མིའི་སྒྲིག་འཛུགས་ད་ལྟ་ཁུངས་འདི་ཁུངས་མེད་པ་བཟོས་སོང་ཨ། མི་འདི་གས་འདི་གས་ཁྱེད་རང་ཚོ་སྐྱེས་པ་མི་འདི་གས་འདི་གས་རེད་བ། ད་དེ་འདྲ་ཉི་མ་ཁ་ཤས་ཤིག་ནང་ལ་འདུག་ལྟ་ད། རྒྱལ་བ་རིན་པོ་ཆེ་ལ་ག་གམ་ཅིག་གི་དད་གུས་འདུག་རེད་བ། བོད་མི་མང་ལ་ཤ་ཚ་ག་ཚད་འདུག་བོད་མི་གི་བོད་བསྟན་པ་ཆབ་སྲིད་ནང་ལ་ཤ་ཚ་ག་ཚད་འདུག་རེད་བ། བོད་གཞུང་ལ་ཤ་ཚ་ག་ཚད་འདུག་ད་དེ་ནི་ང་ཚོ་ཧ་གོ་གི་རེད། རེད་བ། བྱས་ཙང་ངས་དེ་རིང་ཞུ་དགོས་ཡ་རྒྱུ་མཚན་དེ། ཅིག་འདས་པའི་གི་ལོ་རྒྱུས་ནང་ལ་2016ནས་མར་ཅིག་ད་2011 12 16 ད་16ནས་མར་ཅིག་ལ་འོས་བླུག་སྟངས་དེ་གི་དེ་ནོར་ནས་སྤྱི་འཐུས་ནང་ལ་མི་ཐབས་ཆག་ཞུ་དེ་འདྲ་སླེབས་ཡོད་རེད། སྤྱི་སེམས་མེད་མཁན། རང་དོན་ཁོག་བཅུག་བྱེད་མཁན། བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་མཁན། འདི་གས་དེ་ཡར་སླེབས་བསྡད་ཡོད་རེད། ད་གང་ལྟར་ད་ལྟ་བར་དུ། ད་འདི་གས་དེ་འདས་པའི་གི་འདི་གས་དེ་གི་གྲུབ་འབྲས་དེ་ད་ཚ་ཁ་ལ་ཁ་དེ་བོད་མིའི་སྒྲིག་འཛུགས་གཏོར་རེད། ད་མཐོང་སོང་ཨ། བོད་མིའི་སྒྲིག་འཛུགས་བམ་བརྒྱད་ལྷག་ཅིག་གཏོར་རེད། ད་བམ་བརྒྱད་ནི་ག་གས་མ་གོ་མདང་གི་ཚོར་རེད། ཁོ་དེ་བསྡད་ཡོད་རེད་བ། ཨ་མ་བསྡད་ཡོད་རེད་བ། འདི་ལས་སྡུག་ཅིག་གཏོར་སོང་ཨ། ད་གང་ལྟར་ལག་པ་འཆང་ས་མེད་པ་བཟོས་སོང་ཨ། འདི་གས་དེ་ད་ལྟ་སྤྱི་འཐུས་རྒྱུན་ལས་དང་འདི་གས་དེ་ད་ཨ་ཅག་རེ་ཞིག་ཕུན་ཚོགས་དང་འདིར་མ་ཕང་ཆེ་སྤྱི་འཐུས་རྒྱུན་ལས་འདི་གས་དེ་སྐྱབས་ཁ་བཙུམ་བྱས་ཡིབ་བསྡད་འདུག་ཨ། ཅམ་ཏིང་ངེ་བསྡད་འདུག་ཨ། ད་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་ཅམ་ཏིང་ངེ་བསྡད་འདུག་ཨ། ག་གེ་བྱས་མེད་མདོག་མདོག་བྱས་ནས་གང་ལྟར་སོ་སོ་གི་གཏིང་ནས་སེམས་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་རྒྱུ་དང་བོད་མིའི་སྒྲིག་འཛུགས་འདི་གཏོར་བཤིག་བཏང་པ་རེད། ད་ང་རང་ཚོ་མི་མང་གིས་ད་རིང་འོས་བསྡུ་བླུགས་པའི་འོས་བླུགས་ནས་ཉི་མ་གཅིག་གཉིས་གཅིག་གི་ནང་ད་དེ་རིང་ང་ཚོ་ཡིག་ཚད་ཆེན་མོ་རེད། བཙན་བྱོལ་མི་མང་ལ་ཡིག་ཚད་ཆེན་མོ་ཟེར་ད་རིང་རེད། ད་རྒྱུགས་སྤྲོད་ཆེན་མོ་དེ། ད་རྒྱུགས་དེ་སྤྲད་ནས་གདན་ས་གསུམ་གྱིས་གཙོས་པའི་ཟེར་གྱི་གདན་ས་གསུམ་དང་ཆོས་བརྒྱུད་ཁག་དང་། འོ་ད་ང་རང་ཚོ་བཙན་བྱོལ་མི་མང་གིས། གཞིས་ལུས་རྒྱ་ཆེའི་མི་མང་ལ་ཡ་ད་ང་ཚོ་གིས་གདོང་ག་འདྲའི་བསྟན་གྱི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་ད་དྲིན་ལན་ག་འདྲའི་འཇལ་གྱི་འདུག་བཀའ་དྲིན་རྗེས་དྲན་དེ་ག་འདྲའི་ཅིག་ཞུ་གི་འདུག་ད་ཉི་མ་གཅིག་གཉིས་ནང་ལ་ཧ་གོ་གི་རེད། དེ་ཟེར་ཞུ་ད་རེད་བ། འདི་ནི་ང་དུས་སྐབས་དེ་དུས་ཨ་ནི་ང་ཚོ་བྱུང་སོང་ན་ཨ་ནི་ང་དུས་དུས་བཅར་ནས་ཡང་བཀའ་མོལ་ལྷོད་ལྷོད་ཞུ་གི་ཡིན། ཨ་ནི་ད་ལེ་ཚན་རྗེས་མའི་ནང་ལ་ཡ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་ཚང་མ་ལ་འོས་བླུགས་པའི་ད་འོས་བླུགས་ཚར་ཀྱང་ཚར་བ་རེད། བླུགས་མཁན་ལྷག་མ་དེ་གས་དེ་གཟབ་གཟབ་སིག་སིག་བྱས་བྱས་བསམ་བློ་ཡག་པོ་བཏང་བྱས་འོས་བླུགས་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ།